ནུ་ཏི་ལ། སུ་ཡིན་འགྲོ། སུ་ཡིན་འདྲ་ངོ་ཁྱོན་ཤེས་མ་སོང་། སྐད་ཆ་བཤད་གོ། ཝེ། སུ་ཡིན་འགྲོ་ད་ནི་ངོ་ཁྱོན་ནས་ཤེས་མ་སོང་། ཨ་ལེ། ཨ་ཅག་ན་ད་གི་ཧྥུ་ཅིན་ར་ནས་མཐོང་འགྲོ་གོ། ད་གི་དུང་ཤོད་ཅི་དྲག་ནོ་ག་དེ་ད་གི་ཧ་ཅང་ཆེ་བ་ཡིན་དོ། ཨ་ལེ་ལེ་སི་ལེ་སི་ལེ་སི་དངོས་གནས་ཉིད་རང་ལྟར་སོ་ནུ་གོ་ཨ་ལ། ད་འོ་ན་ཨེ་རེ་ཉིད་ལས་ཡོད་མེད་ན་ལ། ལ་ལས་ད་ག་ཅི་ཡིན་འགྲོ་ལ། ཉིད་རང་ལ་སྐྱེ་དམན་བཟོ་གོ་འདྲ་ནི་ཡང་ནོར་ཟིང་ཁུ་གི་བ་དོ་ལ། ད་ལྟ་ད་ཤ་ཡིན་ཏེ། ད་ལ་ད་ད་སྐྱེ་དམན་བཞག་ནི་ག་ར་ཙམ་བྱས་མི་འདུག་ལ། ཉིད་རང་单身ཡིན་རོགས་བྱས་ན་ད་ཏག་བྱས་སོང་གོ་ལ། དེ་ནི་ཉིད་རང་ད་ལོ་ག་ཚོད་ཟིན་འགྲོ་ལ། ཨ་ལེ་ད་ད་ལོ་26ཡིན་འདུག་ལ། ཉིད་རང་ལོ་ག་ཚོད་ཡིན་འགྲོ། ལོ་37 38དེ་འདྲའི་སླེབས་སོང་སྟེ་དེ་ནི་ཡང་ཉིད་རང་ལ་ཆེ་དྲགས་མི་འགྲོ་ལོ་ཆ་རྒན་དྲགས་ས་མ་འབའ་ལ། ཨ་ཅོ་སེམས་པ་མཐུན་རོགས་བྱས་ན་ད་ལོ་ཏིག་ཆེ་ཡོད་ལ་ག་ཡེ་མོ་བི། འོ་ན་ད་ཏག་བྱས་སོང་འདུག་ལ། ད་དངོས་གནས་ཉིད་རང་མཛེས་སེ་ཡིན་ནུ་འདུག་ལ། ད་དངོས་འབྲེལ་དྲང་འབྲེལ་བློ་གཅིག་སེམས་གཅིག་གིས་ཉིད་རང་བདག་གིས་ག་འདི་བྱེད་ཀྱི་འདུག་ལ། ཝེ། སོ་སོ་གང་བྱེད་ཀྱི་ཡོད་དང་། སོ་སོ་ལ་པར་དང་ཧྲི་པིན་སོགས་འདྲ་པོ་ཡོད་ན་ང་ལ་བསྐུར་ཤེས་འདུག་གཞན་མ་ཞིག་ང་སོ་སོ་དྲན་པ་ནུ་གོ། ང་པར་དང་ཧྲི་པིན་བལྟས་འདུག་གི་འདུག་ང་འདི་ཡིན་ན་མཛེས་སེ་རང་མ་ཤེས། མཛེས་མ་ནི་འདྲའི་ལ་འགྲོ་སོང་ག་ཚོད་བཏང་ཟིན་ན་ཁྱད་པར་གང་ཡོད། སོ་སོ་ཉལ་ཚར་སོང་། ད་ང་ཉལ་རྩིས་བྱེད་མི་འདུག་ད་ཅི་ནས་ལས་ཁུངས་ལ་ཚར་ལས་འགྲོ་དགོས། ཨ་ལས་འོ་འོ་འོ་ད་ང་ཡི་ཉལ་ནི་མཉམ་ཕྱིན་སོང་གོ། ང་སོ་སོ་འཁྱག་ཡོང་གོ། དེ་ངས་བསམ་སྐད་ཆ་བཤད་ཡོང་གོ། ཨ་ཅོ། ཨོ། གང་བྱེད་དགོས་ད། ཨ་འདི་ནང་ན་བསྡད་ཡོད། ང་ཨ་ཅོ་ནས་ནི་ཤ་ཤོད་ཅིག་ཉོས་ལ་ལབ་ཡོད་དེ། ཨོ་ཨོ། དེ་རིང་དངུལ་ཏིག་ཙི་འདང་མ་སོང་སྟེ་ཨ་ལ་ང་ལ་ཏིག་ཙི་ཅིག་གཡར་ད་དེ་ཉལ་ལ་ཅིག་སྐྱོ་ད་ཨ་ཅོ་ན་ཧ་བཏང་ཡོང་། ཨ་ལ་དེ་འདྲ་གཡར་ད་ད་ཟེར་དགོས་མིན་པས་དེ་ག་ཚོད་ཙམ་འདང་མ་སོང་། ཝེ་ཝེ། ཨོ་ཀུང་ཞེ། ཨོ་ཨོ་ཨོ། དེ་རིང་ག་གི་དུས་ཆེན་པ། ཨོ་དེ་རིང་གང་པ། མི་ཚོ་མེ་ཏོག་དང་ལེའུ་དང་དྲིལ་བུ་སྤྲད་ཀྱི་དགའ་རོགས་ཀྱི། ཨ་ལེ། ཨ་ལེ་དེ་རིང་དེ་དུས་ཆེན་གང་པ། དགའ་རོགས་དུས་ཆེན་པས། འོ་འོ་ངས་ལམ་སང་བསྐུར་རུང་ལབ་གོ་ཨ། འོ་འོ་ཨ། སང་ལབ་གོ། ཨོ་ཨོ་ལབ་གོ་ལམ་སང་བསྐུར་རུང་གོ། ཨོ་ཨོ་ཨོ་འདོད་ཆུ་བ་བའི་ཨོ། ཨོ་ཨོ་འདོད་ཆུ་ཨོ། ལབ་གོ་དེ་ག་ཅི། ཨོ་ལབ་གོ། སོ་སོ་འདི་ག་ན་ཡིན་ད། ང་ནང་ནང་བསྡད་ཡོད། ཨ་ལེ་དེ་མོ་འདི་ག་རེ་ཉིད་ལྟོ་ཆ་ཟ་འགྲོ་ད། ཨ་ལེ་ཁ་ལག་རེད། ཨོ་འདི་ག་ཡིན་ན་གཉིས་གཉིས་ད་ངོ་ཤེས་ནི་ཟླ་བ་དང་ན་འདི་ཅིང་བེ་དེ། དེ་ག་རེ་དེ་རེ་ཉིད་ལྟོ་ཆ་ཟས་ཐེན་ཐུབ་ཙམ་མ་ཟད་འདི་ང་ཡི་བློ་བདེ་བདེ་མི་འདུག་ཨོ་ཨོ་ཡོ་ཡོ་ཨོ། དེ་ནི་ངས་ཟ་ཁང་གི་སློབ་སོང་ན་ཏིང་བའི་ཀུན་དགོང་གྲངས་བར་སྒུག་བསྡད་པ། ཨོ་ཨོ། དེ་སོ་སོ་རག་པ་ཡིན་ན་ཁྲིད་ཤོག་ཨ་ནི་རེ་ཡིན་ནི་རེ་ནི་རེ། ཨ་ལེ་ཨོ་ངས་མཐོང་ཆུང་མཐོང་ཆུང་ནི་ན་ཡོད་ནི་ན་ཧ། སོ་སོ་ཁ་པར་སྦུག་ལས་སྙིང་ནད་སུ་ཐུག་ཟེར་ན་སྙིང་རྗེ་མོ། ཅམ་ཉང་ཟེར་རེ་ནི་ག་འདི་བྱས་ནས་ཁྲོ་བོ་ཕྱིན་ཡོད་ལ། ཡོ་ཡོ་ཡོ། ད་དེ་རིང་སོ་སོ་འདིར་གཞི་ནས་ཐུག་པ། ད་ང་ད་བློ་བདེ་སོང་། ཝེ། ཨ། གང་བྱ་བ་དེ་འདྲ། ཨ་ལ་འོ་ནི་ལམ་སང་ལ་མི་སྒུག་ཟ་ཨ། ཨོ་ཨོ་ཨོ། དེ་ག་བ་ལམ་སང་འགྲོ་ཨ་ན་ང་འགྲོ་དོ་ཨ། ཨོ་ཨོ་ཨོ། དེ་ནི་དེ་ནི། ཝེ་ལགས་པོ། ངའི་འོ་མ་དང་ཅི་མོ་འདྲ་བཏུང་ནས་ཨ་ད་སྨན་ཁང་ལ་ཡོད། ད་རོགས་པ་དང་བཀོལ་སྤྱོད་མི་འདུག་སྤུན་ཀྱག་ཁྲི་པ་ལབ་སོང་། པའི་ཨམ་ཆི་དངུལ་ཁྲི་པ་དགོས་པའི་ཟིག་གི་གཤག་བཅོས་བྱས་ལ་ཨ་ད་ན་རུ་ཁྲི་ལྔ་ཙམ་བཏང་མ་སོང་། ཨ་ལ་འོ་ཡོ། དེ་ན། ཁྲི་ལྔ་ཏག་ཏག་གོ་ན་བཏང་ནས། ལྐུགས་པ་ལ་བུ་ཆེན་པོ་ཟ་གེས། ཡ་ད་ཉེ་རང་ཨེ་བཱའི་བཱའི། ཨོ་མ་བཏང་ན་ཁ་པར་རྒྱབ་ཤོག་ཅོ། ངས་ལམ་སང་བསྐུར་ཡོང་གོ། ཡ། ཨ་ཙི་བོ་རེད། ད་ལྟ་དཔེ་བསགས། ད་ལྟ་ཁ་ཆེ་ནས་ག་ཅི་ཨེ་སེམས་ཁ་པར་ག་དུས་རྒྱབ་ནས་ཧུ་བ་བྱེད་དུ་ཐུང་ཧྭ་རྒྱག་པས། ད་ཡིན་ན་བསམ་བློ་ག་ནས་བཏང་ནས་སྡོད་ཨ། ང་ལོ་40་ཙམ་མ་ཟིན་གྱི་མི་ཅིག་ལ་བུ་མོ་ལོ་སྟོད་དང་སྙིང་རྗེ་མོ་དེ་འདྲ་ཅིག་བཀའ་འདྲི་བྱེད་དུས་ང་ལ་100%ཁོ་ར་དགོངས་སྐོར་བཏང་པས། ད་ང་ནུ་བལྟས་ན་བྱུང་ཁོ་ར་མ་སོང་། ང་གང་ལྟར་ཁོ་ང་ལ་ཞུ་བྱུང་ན་མ་གཞི་ཏག་ཏག་བསྡད་ཁོ་ར་མ་སོང་ང་། ལྷན་རྒྱས་ཚོ། དེ་རིང་སང་འཕྲིན་ཕྲན་ནང་ནས་བུ་ཁག་ཅིག་གིས་འཕྲིན་ཕྲན་ནང་ནས་བུ་མོ་ཡིན་ཁུལ་བྱས་ནས་བུ་ཁག་ཅིག་ལ་བརྩེ་དུང་གི་དགོངས་སྐོར་བཏང་ནས་དངུལ་ཁ་བསླུས་རྒྱག་མཁན་དེ་འདྲ་འདུག་གོ། ཡང་དེས་མ་ཟད་བུ་མོ་མཛེས་མ་ཁག་ཅིག་གིས་འཕྲིན་ཕྲན་ནང་ནས་ང་རང་དང་མི་ཚེ་ཆ་ལ་རྒྱག་དགོས་ཡོད། ང་རང་ལ་མ་གཞི་བརྩེ་དུང་མེད། ང་ཡིན་གཅིག་རང་དང་མི་ཚེ་རྒྱག་དགོས་ཡོད་ཟེར་མཁན་གྱི་བུ་མོ་ཁག་ཅིག་ཡང་དངུལ་ཁ་བསླུས་མང་གི་རྒྱབ་ནས་ཟེར་གོ། བྱས་ཙང་ལྷན་རྒྱས་ཚོས་གནས་ཚུལ་དེ་འདྲའི་འདྲ་ཐུག་ཡིན་ན་ཡིན་གཅིག་མིན་གཅིག་གཟབ་གཟབ་གནང་ཕེབས་ཤོག།